ཁམས་བཟང་། ང་དེ་རིང་ག་རེ་ལབ་ཡིན་ལབ་ན་ཡ་ཡ་ད་དེ་རིང་བརྙན་ཐུང་ལབ་ན་བརྙན་ཐུང་ལབ་ན་བརྙན་ཐུང་ལབ་ན་ཆ་ཡི་མི་འདུག་ར། ང་དེ་རིང་ག་རེ་བཤད་ཡོད་ལབ་ན། ད་མི་མང་ཆེ་ང་ལ་ཨེ་འདྲ་ལབ་ཡོད་འདུག་ཡ་ཡ། ཁྱོད་རང་ང་ཅིག་ལབ་སི་ཊོ་རི་ཅིག་བཤད་རོགས་བྱེད་ད་ལབ་ཡོད་འདུག་ར་ཡ། ད་ང་ཡ་ཡ་ཡོད་ཇོ་ལབ་སི་ཊོ་རི་འདི་ཡ་ག་འདི་ག་འདི་བཤད་འོར་ད། ངས་ཅིག་དགའ་བོ་འདི་ལ་ཡོད་མ་ར་ཡ་གང་ལ་ཡོད་ར། ཨ་ནི་འོན་ཏེ་ད་ང་བསམ་པ་ལ་ངས་དགའ་བོ་འདི་ལ་སླེབས་ན་ཨ་ནི་ང་ཡ་གཞི་ནས་ལབ་སི་ཊོ་རི་བཤད་དགོས་བསམ་སི་ར་ཡ། ཨ་མཉམ་དུ་ཡ་ང་1K་ཆ་ན་ཡང་བཤད་དགོས་བསམ་ས་ཡང་། ཡང་ངས་ཅིག་ལབ་སི་ཊོ་རི་འདི་ཡོད་ཊཕ་ཡོད་ད་ཡང་། ཡོད་སྙིང་རྗེ་མོ་རེད་ད། སྙིང་རྗེ་མོ་ལབ་ན་རེད། དཀའ་ངལ་གྱི་ཡོད་རེད། ཚང་མ་ཡོད་རེད་ཡ། འོན་ཏེ་ད་ལབ་སི་ཊོ་རི་དེ་ཡོད་སྙན་པོ་རེད། འོན་ཏེ་ད་མགྱོགས་པོ་ངས་ཅིག་ལབ་སི་ཊོ་རི་དེ་ཉན་ཉན་ནོ་ན་ཡ་ཡ་1K་མགྱོགས་པོ་སེ་ལས་ཅོ། 1K་མགྱོགས་པོ་སེ་ར་ཚང་མ་ཕར་ཚུར་གང་ཐུབ་ཐུབ་ཤེར་བྱེད་ར་ཡ། ངས་ཅིག་ཨ་ནི་འོན་ཏེ་ངས་ཡ་ལབ་སི་ཊོ་རི་ཡོད་སྙིང་རྗེ་མོ་ཤེར་ད། གལ་སྲིད་ཁོ་མེད་ན་བས་ཡ། གལ་སྲིད་1K་ངེད་ལ་རྒྱལ་ཁ་བྱེད་ན་ང་རང་རང་སྒྲུང་བཤད་ཡ། ཡོད་སྙན་པོ་རེད་ཧོ་ཡ། ངས་ཅིག་ད་ལབ་སི་ཊོ་རི་ཡོད་སྙན་པོ་རེད་ད། ད་མི་མང་ཆེ་ལབ་ཤེས་ཡ། ང་ལབ་སི་ཊོ་རི་སྔོན་མ་ནས་ལབ་ས་ང་ཡ་འགོ་བཙུགས་དུས་ཁོ་རང་སབ་སི་ཀ་རའི་བར་འོ་དེ་200་ཙམ་ཤེས་མ་འོ་དེ་དུས་ཁོ་རང་ལབ་ཀྱི་འདུག་ཡ། ཡིན་ནའི་ངས་ད་ལྟ་བར་དུ་ཅེས་བཤད་མེད་ཡ། ད་འདོད་ལ་དེ་ཤི་ར་ཡ། འོ་དེ་ང་ད་ལྟ་མ་ལ་རང་ར་འགྲོ་ཐུག་ཐུག་སི་ར་ཡ། འོ་དེ་ལ་ཡིན་ར། ཨ་ནི་ད་གཉིས་པ་དེ་ཡ་ཌེཌ་ལ་མེ་སེ་ཇི་ཞིག་ཡོད་ད་ལོ། ང་རང་ཌེཌ་ལ་མེ་སེ་ཇི་ཞིག་ཡོད། ག་རེ་ཡོད་ལབ་པ། ངས་སྐྲ་མཐོང་གི་དེ། སྐྲ་ད་ད། ཞི་ན་ཚོགས་ཆ་ད་དེ་ནི་མ་ཞི་ན་ཚོགས་ཆ་ད། དེ་དུས་ག་ལ་བ་རེད་ཌེཌ། ངས་ང་གི་སྐྲ་ཤང་ཤང་ཟེར་དུས་ཚོད་སླེབས་འདུག་ད། འོ་དེ་ལབ་ཡར་ད་དེ། ངས་ཌེཌ་ལབ་ཡར་ད་ཧོ་ཡ། སྐྲ་ཤང་ཤང་ཟེར་དུས་ཚོད་སླེབས་ཤག་ཧོ་ཡ། ད་ད་སྐྲ་ཚང་མ་སི་ལུ་སིར་རྐྱང་ཆ་ཞི་ན་ཚ་སྐྲ་ཆ་ཤ། འོ་འདི་འདི་ལ་ཡིན། ངས་ག་ཅི་ད་འདི་ཡ་ཡ། ཁ་རེ། ངས་ག་ཅི་ལབ་སི་ཊོ་རི་ཉན་ཉན་ནོ་ན་ཚང་མ་སབ་སི་ཀ་རའིབ་མགྱོགས་པོ་མགྱོགས་པོ་མང་སི་སི་བྱེད་ར། 1K་མགྱོགས་པོ་མགྱོགས་པོ་ཆ་ར། ཨ་ནི་ངས་ལབ་སི་ཊོ་རི་བཤད་ར། འོ་མཉམ་དུ་ཡ་ད་ཁོང་ཚོ་གི་དྲི་བ་དེ་འདྲ་ཡོད་ན་ང་ལ་ར་བ་ལ་ཀོ་མེན་ཊི་སྟེར་རོགས་བྱེད་ལབ་ར། ལབ་སི་ཊོ་རི་བཤད་ཉན་ཡིན་ན་དེ་1K་མགྱོགས་པོ་མགྱོགས་པོ་སེ། ཡ་ཡ་ད་འདི་གཅིག་ལ་དྲན་པ་ཅིག་ཞུ་ཡ། ཁྱེད་ཚོས་ང་ལ་དྲི་བ་འདྲ་བོ་དེ་འདྲ་ཡོད་ན་ཡ་ངས་ཡ་ཅིག་ཨིན་སི་ཊ་གྷ་རམ་དང་ཨ་ནི་ཕེ་སི་བུག་ཡ་མེ་སེན་ཇར་ནང་ལ་ང་ལ་ཡ་དྲི་བ་བསྐུར་ན་འགྲིག་གོ་རེད། ཨ་ནི་ངས་ཡ་ཅིག་ཡ་ཡ་ཁ་འདི་ཕེ་སི་བུག་ཁ་མེ་སེན་ཇར་ག་ཅིག་མིང་ག་རེ་ལབ་ན་ངས་བ་ལ་སྤྲད་འོ་ར། ཨ་ནི་ཁ་རེ་འདི་ཨིན་སི་ཊ་གྷ་རམ་ག་ཅིག་བས་ངས་ཡ་ཅིག་བ་ལ་སྤྲད་འོ། ཨ་ནི་དྲི་བ་ཡོད་ན་ང་ལ་བསྐུར་ར། མང་སི་སི་བསྐུར། དྲི་བ་ད་བསྐུར་མཁན་མང་པོ་འདུག་ར། ད་ལྟ་བར་དུ་ང་ལན་རྒྱག་མེད། དྲི་བ་20་འགྲོ་ཆ་ཡི་ར། ཨ་ནི་ང་ལན་རྒྱག་དགོས་བསམ་ས། དྲི་བ་ཁ་ཤས་ད་ཡོད་མང་པོ་བསྐུར་གི་འདུག་ང་ཉི་མ་དམག་མི་ར་ཡ། དམག་མི་ག་ཅི་ནས་སྤྲོད་ཡིན་ལས་འགྲོ་ད་དེ་འདྲ་མང་པོ་བསྐུར་ས། ད་ལྟ་བར་དུ་ང་ལན་རྒྱག་མེད་ཡ། ད་ལྟ་ཡ་དྲི་བ་དེ་འདྲ་ཡོད་ན་ཡ་ང་ལ་མང་སི་སི་ཡ་བསྐུར་རོགས་བྱེད་ལས་ར། ཨ་ནི་ང་ལན་དེ་ཚོ་ཡ་དུས་ཚོད་སྟོང་པ་ཅིག་སྒང་ལ་ཨ་ནི་ལན་དེ་ཚོ་ཡ་ཡག་པོ་བྱས་ནས་སྤྲད་ར། སྤུས་དག་པོ་བྱས་ནས་ང་ཨ་ནི་ཁྱོད་ཚོ་ལ་ཨ་ནི་ཅིག་གསལ་བྱེད་ཅིག་བྱེད་དགོས་བསམ་སི་ར། འོ་དེ་ཨ་ནི་ཁྱོད་ཚོ་གི་དྲི་བ་ཡོད་ན་ང་ཅི་ངའི་བ་ལ་ལིང་སྟེར་བ་ར། འོ་དེ་ང་རང་ལ་ཨ་ནི་ཀོན་ཊེག་བྱེད་རོགས་བྱེད་ལས་ར། ཨ་ནི་ངས་ཅི་ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་མང་སི་སི་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་ད་མ་བྱེད་ནས་ཁ་ཡོད་མ་ར། ངས་ཅི་ཡོད་ཡ་མེན་ཁ་རེ་མ་ཡོད་ཡ་ཚང་མ་སྐྱིད་པོ་ཡོང་བའི་སྨོན་ལམ་ཡོད་ལས་ར། ཨ་ནི་མཉམ་དུ་ཡ་སབ་སི་ཀ་རའི་བར་ཚང་མ་ང་ལ་སབ་པོར་ཊི་ཡག་པོ་བྱེད་རོགས་བྱེད་ལས། མང་སི་སི་ཤེར་བྱེད་རོགས་བྱེད་ལས་ར། ཨ་མཉམ་དུ་ཡ་ངས་ཅི་ཡ་ཡ་བི་ཌིའོ་ལྟ་ནི་ལྟ་ཡི་འདུག་ར་ཡ། ལའིཀ་སྟེར་རོགས་བྱེད་ལས་ར། བི་ཌིའོ་ལྟ་ངས་100་དང་ཚ་སི་འགྲོ་ར་ག་བྱེད་འདུག་ར། ལའིཀ་ནི་ཡ་20་སྤོ་ཞིག་མི་འདུག་ཧོ་ཡ། ད་ཡོད་ཞུ་ལ་ལའིཀ་ཅིག་སྟེར་ད་ཧོ་ཡ། ནང་འགྲོ་ན་ལའིཀ་སྟེར་རི་ནང་མ་འགྲོ་ན་ཌིས་ལའིཀ་སྟེར་ན་ཡི་འགྲིག་གོ་ར་ད་ལོ། ཡིན་ནའི་ཡ་ད། བོད་པ་གཅིག་པ་ར་ཡ། ང་ཚོ་བོད་པ་གཅིག་པ་ར། ད་བོད་པ་ལྟ་ཡོད་ན་བོད་པ་གཅིག་པ་ར་ཡ། ལའིཀ་སྟེར་ན་ཡག་པོ་འདུག་བསམ་གི་འདུག་ར། མཉམ་དུ་ཡ་སབ་སི་ཀ་རའིབ་མང་སི་སི་བྱེད་རོགས་བྱེད་ལས་ར། ངས་ག་ཅི་ལབ་སི་ཊོ་རི་འདི་ཉན་ངེས་ན་ན་སབ་སི་ཀ་རའིབ་མང་སི་སི་བྱེད་རོགས་བྱེད། ཨ་ནི་ཚང་མ་ཐུགས་སྤྲོ་ང་ནི་ཟེར་རོགས་བྱེད་ལས་ར། ཨ་ནི་ང་ལཱསི་ཊི་དེ་ང་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ཡ། ཨ་ནི་ཚང་མ་ཡ་ད་ལྟ་དེ་ན་ཚ་འདི་འགྲོ་དེ་ར་ཀོ་རོ་ན། ཀོ་རོ་ན་འགྲོ་དེ་དུས་ད་དེང་སང་ཡ་ད་ན་ཚ་དེ་ཏིས་རྙིང་པ་རོ་ཆ་ར་ཡ། མི་ཚང་མ་ཏིས་ཡ་མེད་ཡ་མེད་ཚ་བོ་རོ་ཆ་ད་ཡ། ད་ང་ཚོ་གཞིས་ཆགས་ཡིན་ན་ཚང་མ་ཨེ་འདྲ་རོ་རེད་ཤི་ཡ་མེད་ཚ་ཉ་བོ་རོ་ཤི་འདུག་ར་ཡ། མཐོང་སོང་ང་ར་ཡ་ཡ། ཨ་ནི་ཨུ་ཏི་པ་ལ་འགྲོ་ད་ང་ཚོ་མར་ཀེ་ཊི་ཨུ་ཏི་པ་ལ་འགྲོ་ར། ཨུ་ཏི་པ་ལ་འགྲོ་ན་ཁ་ཤས་ཁ་རས་མ་གྱོན་རོ་བྱིན་འདི་ད། ཁ་རས་ཚོ་མཱསྐ་ཚོ་ཡག་པོ་གྱོན་ལས་ར་ཡ། ཨ་ནི་བེག་ཁྱེར་འདུག་ད་ག་དུས་ནས་ཧེན་སེ་ནི་ཊའི་ཛར་ག་དུས་ནས་ཁྱེར་ནས་རྒྱུག་ལས་ར། ག་རེ་ཧ་གོ་ར་ཡ། ན་སི་ན་མ་སི་ག་རེ་ཧ་གོ། འོ་འདི་ངས་ཧེན་སེ་ནི་ཊའི་ཛར་ཚོ་ཡག་པོ་བེད་སྤྱོད་བཏང་ལས་ར། མཱསྐ་ཚོ་ཏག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 ་གྱོན། ལྕགས་ཚོ་ལ་ལག་པ་མང་མ་འཆང་ལས། ད་ཚང་མ་ཧ་ད་གོ་གོ་རེད། ཚང་མ་ཡ་ཡ་ན་ཚ་འདི་འགྲོ་འདོད་ལ་དེང་སང་ན་ཚ་འདི་ཡང་ཏིས་ལྷོད་ཡང་ལྷོད་ཡང་མང་པོ་ཆགས་འདུག་ཡ། བོད་པ་སྤྱི་ཚོགས་ནང་། འོ་འདི་ང་ཨེ་འདི་རུ་མཐོང་སོང་། ང་ཞུ་འདོད་བྱུང་སོང་ར་ཁྱོད་ཚོ་ལ། ཨ་ནི་འོ་འདི་ད་བསམ་བློ་ཡག་པོ་བྱས་ནས་བཏང་རོགས་བྱེད་ལས་ར། ཨ་ནི་ཚང་མ་ཨ་ནི་ཐུགས་སྤྲོ་ང་ནི་ཟེར་རོགས་བྱེད། ཨ་ནི་བའི། ནེག་སི་ཊི་ཆེ་ནལ་མཇལ་ཡོང་། ཤོ་ལ་ནི་ང་སྨོན་ལམ་ཡོད་ཚང་མ་ལ།